གནའ་བོའི་ལོ་རྒྱུས་དང་རིག་གནས་ལ་ཞིབ་འཇུག་བྱ་དགོས་ན། ཡིག་ཐོག་དང་ངག་ཐོག་གི་རྒྱུ་ཆ་མང་པོ་ཞིག་འཚོལ་བསྡུ་བྱེད་དགོས་པ་མ་ཚད། གནའ་ཤུལ་མང་པོ་ཞིག་འཚོལ་བསྡུ་དང་ཞིབ་འཇུག་བྱ་རྒྱུ་ནི་དོན་དག་གལ་ཆེ་ཞིག་རེད། དགེ་རྒན་ཆེན་མོ་ཚེ་རིང་ཐར་དང་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་ཀྱིས་ལོ་མང་རིང་ཞང་ཞུང་གི་མཁར་ཆུ་དང་མཆོད་རྟེན། དུར་ས། རྡོ་རིང་སོགས་ལ་ཞིབ་འཇུག་བྱས་ནས་གྲུབ་འབྲས་མི་དམན་པ་ཐོབ་ཡོད། ཐེངས་འདིའི་ཞང་བོད་ཁ་བརྡའི་ཞང་ཞུང་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་རིང་ཐར་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་དང་ལྷན་དུ། ཞང་ཞུང་གི་གནའ་ཤུལ་སྐོར་ཁ་བརྡ་བྱ་རྒྱུ་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་རྒྱུས་བཤད་པའི་སྐབས་ཟེར་ན་ད་ལ་ལ་དེ་ལ་ཡི་གེ་ལ་ལྟ་དགོས་འདུག་ལ་ལ་དེར་སྐད་ཆ་ལ་ཉན་དགོས་འདུག་ལ་ལ་དེ་མང་པོ་ཞིག་ཏུ་ཡང་རྗེས་ཤུལ་དང་གནའ་ཤུལ་ལྟ་དགོས་འདུག་ཨ། དེ་རེད་རེད། དེ་རེད། དེ་ནི་ང་ཚོ་གོ་དེ་ཡིན་ན། རེད། རྒན་ལགས་ཀྱིས་ཡང་ཞང་ཞུང་གི་རིག་གནས་སྤྱི་དང་བྱེ་བྲག་ལ་གནའ་ཤུལ་མང་པོ་བརྟག་དཔྱད་ཞིབ་འཇུག་བྱས་ཚར་བ། ཨོ་ད་ཅིག་ཕྱིན་པའི་ཁུལ་རེད། རེད་རེད་རེད། ད་རྒན་ལགས་དེ་ན་སྤྱིར་བཏང་ངོས་ཀྱི་ད་གནའ་ཤུལ་དེ་འདྲའི་གི་ཞིབ་འཇུག་བཟོ་ས་སྤྱིར་བཏང་ས་ཆ་ག་བ་ག་བ་ན་བཙལ་སོང་། ཨོ་ད་ང་དངོས་གནས་བྱས་ན་ད་ཞང་ཞུང་དང་འབྲེལ་བ་ཡོད་པའི་ད་མངའ་རིས་ས་ཆ་གཅིག་བྱས་རོ། རེད། དེ་ནི་ནག་ཆུ་ས་ཆ་བྱས། བོད་རང་སྐྱོང་ལྗོངས་ནང་མང་བ་བྱས་ན་ནག་ཆུ་བྱས། ཨ་ནི་དེ་ནི་མ་ཆབ་མདོ། ད་དེ་ཁྱུང་པོ་སྟེང་ཆེན་རྒྱུད། ལགས་སོ། ཚང་མ་ལ་ཅིག་འགྲོ་མྱོང་ཡོད་རོ། ལགས་སོ། ཞང་ཞུང་དང་འབྲེལ་བ་ཡོད་པ་བྱས། ད་དེ་ཕངས་པ་ཅིག་ལ་ད་རྒྱལ་རོང་རྒྱུད་དུ་བ་ད་འདི་སླེབས་མ་སོང་ར། རེད། ད་ཡིན་ན་ལ་དེ་ཡང་ཅིག་འཆར་གཞི་ནང་མ་སོང་པ་ཅིག་ཡོད་རོ། རེད་རེད། ཨ་ནི་དེ་ནི་མ་ཅིག་འགྲོ་དགོས་ཡ་སོང་ས་ཡོད་རོ། རེད་རེད། དེ་ཅིག་དེ་ང་རང་གི་དེ་བལྟས་ཡོང་དུས་ད་གནའ་ཤུལ་ནང་ལོགས་ལ་ཡང་ཅིག་རིགས་ཁ་ཤས་ཅིག་ཕྱེ་དགོས་འདུག་ལགས་སོ། གནའ་ཤུལ་སྤྱིར་བཏང་ཞང་ཞུང་གི་དེ་ནི་གི་གནའ་ཤུལ་ནི་རིགས་ཅི་འདྲ་ཡོད་རེད། ད་དེ་ཞང་ཞུང་རིག་གནས་དང་འབྲེལ་བ་ཡོད་པའི་གནའ་ཤུལ་དེ་ད་ག་རེ་ཟེར་ན་གཅིག་བྱས་ན་མཁར་ཤུལ་དེ་ཚོ་རེད། མཁར་རྙིང་པའི་ཤུལ་ཡོད་རེད་བ། ད་དེ་ང་རང་ཚོ་ད་ལྟ་སྐད་གྲགས་ཆེ་ཤོས་དེ་ཁྱུང་རོང་དངུལ་མཁར་དེ་རེད་བ། དེ་ནང་བཞིན་གྱི་ད་དེ་འདྲའི་མཁར་ཁ་ཤས་ཡོད་རེད། དང་ར་ཁྱུང་རྫོང་ཟེར་ཅིག་ད་ཞང་ཞུང་སྒོ་ཕུག་བར་གསུམ་གྱི་ཕུག་པའི་ནང་ལ་ད་ཁྱུང་རོང་དངུལ་མཁར་བ། བར་པའི་ནང་ལོགས་ལ་དང་ར་ཁྱུང་རྫོང་ཟེར། ད་དེ་ཚོ་ཁྱུང་དང་འབྲེལ་བ་ཡོད་པའི་རྫོང་དེ་འདྲ་ཡོད་རེད། དེ་ཚོ་གནའ་ཤུལ་དེ་ཟེར་མཁར་ཤུལ་དེ་ཡོད་རེད། དེ་མཁར་དེ་ཚོ་ད་དཔེ་མི་སྲིད་རྙིང་པ་བྱས། དེའི་ནང་ལོགས་ལ་ད་ལྟ་གནའ་རྫས་རྟོག་ཞིབ་རང་གི་རྟོག་ཞིབ་བྱས་ཤག་ན་ཁྱུང་རོང་དངུལ་མཁར་དེ་རེད་བ། ཁྱུང་རོང་མཁར་གདོང་གི་དེ་ད་ད་ལྟ་ལོ་2000་ཡས་ཡོང་དང་ལེབ་འོག་ར། དེ་མཁར་ཤུལ་ཆེན་པོ་ཅིག་རེད། ད་དེ་མཁར་ཤུལ་དེ་ཚོ་རེད། མཁར་ཤུལ་དེ་འདྲའི་མང་པོ་ཡོད་རེད། ད་བྱང་ཐང་ལ་མང་པོ་ཡོད་རེད། དེ་ནས་གཞིས་ཀ་རྩེ་རྒྱུད་དེ་བ་ལ་མང་པོ་ཡོད་རེད། ས་སྔོན་མའི་ཞང་ཞུང་སྐབས་མཁར་ཤུལ་དེ་འདྲའི་མཁར་རྙིང་པ་དེ་འདྲའི་དེ་གཅིག་རེད། མཁར་ཤུལ་དེ་གཅིག་རེད། དེ་ནས་གཉིས་པ་དེ་དེ་གཅིག་བར་ད་དུར་ས་དེ་འདྲའི་རྙིང་པ་དེ་འདྲའི་དུར་དེ་འདྲ། ཨོ་དུར་ས་རྙིང་པ་ད་མོ་དུར་ཟེར་ད་ཡིད་རྒྱུད་ལ་སྤྱིར་བཏང་བྱས་ན་མོ་དུར་འདྲ་ལབ་དེ་གོ། ཡིན་ན་ལ་ད་མོ་དུར་ཟེར་ད་ད་ལྟ་དངོས་སུ་ད་ཡིན་མོ་དེ་ག་རེ་ཟེར་ཡོད་མེད་ད་ལྟ་གཞི་ནས་ད་ཞིབ་འཇུག་གི་འབྲས་བུ་ཁ་གསལ་པོ་ཅིག་མཐོང་ཡོད་མ་རེད། ཡིན་ན་ལས་ད་དངོས་གནས་བྱས་ན་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཕྱིན་པའི་ད་དེ་འདྲ་ཅིག་ལུགས་སྲོལ་ཅིག་ལ་ད་མོ་ཟེར་ཡོད་ས་རེད་ཁོ་རང་ཚོ། དེ་ཅིག་ད་ཨ་ནི་དེ་ད་དུར་ས་དེ་ལ་མོ་དུར་ཟེར་བ་རེད། ད་མོ་དུར་བྱས་ཨ་ནི་དེ་ནས་ད་མཆོད་རྟེན་དེ་འདྲ་ཡོད་རེད། མཆོད་རྟེན་དེ་ད་དེང་སང་ང་ཚོ་མཆོད་རྟེན་ནང་བཞིན་བཟོ་ལྟ་ཡག་པོ་ཅིག་ཅིག་མཐོ་པོ་ཅིག་དེ་འདྲ་དེ་མ་རེད། ལགས་སོ། ཆུང་ཆུང་ཅིག་ད་མཐོ་དམན་ཕལ་ཆེར་སྐར་མ་40་ཟེར་ཆོག་དེ་འདྲ་ཅང་རེད། ཡིན་ན་ལས་དེ་ཚོ་རུག་རུག་མང་པོ་ཅིག་བྱས་བཞག་འོང་རེད། རུག་རུག་ད་དེ་ལ་བོན་པོ་ལོ་རྒྱུས་ནང་ལ་མཆོད་རྟེན་བརྒྱ་རྩ་ཟེར་བ། མཆོད་རྟེན་བརྒྱ་རྩ་ཟེར་དུས་ད་100་ཐམ་པ་ཡང་མིན་ན་108། དེའི་གཡས་གཡོན་ཆེ་ཆུང་མཆོད་རྟེན་ཅང་རེད། ད་དེ་འདྲ་ངས་ཁ་ཤས་ཅིག་རྙེད་བྱུང་བ། ལགས་སོ། དེ་བྱས་ཨ་ནི་དེ་ནས་རྡོ་རིང་ཡོད་རེད། རྡོ་རིང་ལ་ཡི་གེ་ཡོད་མ་རེད། ལགས་སོ། ཡི་གེ་མེད་པ་བྱས་རྡོ་རིང་རང་བྱས། ཡི་གེ་མེད་པའི་རྡོ་རིང་། ཨོ་དེ་འདྲས་ཀྱི་ད་གནའ་ཤུལ་རིགས་དེ་འདྲས་ཁ་ཤས་ཅིག་ཡོད་རེད། རེད་རེད་རེད། ད་མོ་དུར་ཟེར་དུར་ས་རང་རེད་བ། རེད་རེད། དེ་དེ་ནང་ལ་མི་ད་མཆོད་རྟེན་ཟེར་བ་དེ་ལ། ཨོ་མཆོད་རྟེན་དེ་རེད། པར་གྱི་འདུག་འདི། ད་མཆོད་རྟེན། འདི་མཆོད་རྟེན་རེད་པས། དེ་མཆོད་རྟེན་རེད། ད་མཆོད་རྟེན་བརྒྱ་རྩ་ཟེར་བ་རེད། མཆོད་རྟེན་བརྒྱ་རྩ་ཟེར། ད་ས་ཆ་ག་ནས་ཟེར་ན་རེད། ད་ཨེ་འདྲ་ཅིག་གི་མཆོད་རྟེན་བརྒྱ་རྩ་ཟེར་དེ་ད་ད་ལྟ་ང་རང་རང་གི་མཐོང་རྒྱུ་ཡོད་དེ་ཁ་ཤས་ཅིག་བྱུང་སོང་བ། ད་དེ་ཉི་མ་རྫོང་རེད། ནག་ཆུ་གི། ཨོ་ནག་ཆུ་གི་ཉི་མ་རྫོང་རེད། ཨོ་ཡ། དེ་ད་ཁོ་གཉིས་འདྲ་པོ་འདུག་བ། དེ་སྤང་སྒང་རེད། སྤང་སྒང་རྫོང་། སྤང་སྒང་རྫོང་། དེ་ནས་ད་གཅིག་ཡོད་ད་དེ་པར་མི་འདུག་མ་གཏོགས་གཅིག་དེ་ཤན་རྩ་རྫོང་ནས་རེད། རེད་རེད་རེད། དོན་དུ་རྫོང་གསུམ་དུ་ཕྱིན་པས། ད་ང་རང་ཚོ་དེ་རོང་པ་དང་བྱང་ཐང་རྒྱུད་ཀྱི་དེ་ག་རེ་ས་དབྱིབས་ཏོག་ཙམ་འདྲ་གི་མ་རེད་བ། རོང་པ་ཡིན་ན་རྫོང་དང་རྫོང་བར་དུ་ཏོག་ཙམ་ཐག་ཉེ་པོ་རེད་བ། ད་བྱང་ཐང་ཡིན་ན་རྫོང་གི་རྫོང་བར་དཔེ་ཐག་རིང་པོ་རེད། ད་སྤང་སྒང་རྫོང་ལ་དེ་ནས་ཡར་ཉི་མ་རྫོང་འགྲོ་དགོས་ན་ཡང་ཀུང་ལི་100་ཁ་ཤས་ཀྱི་འགྲོ་དགོས་རེད་བ། བརྒྱ་ཚོ་ཁ་ཤས། དེ་ནས་ཡང་ཤན་རྩ་འགྲོ་དགོས་ན་100་ཚོ་ཁ་ཤས། དེ་རེད་དེ། དེའི་བར་ལ་ཡིན་ན་ཁོང་ཚོ་འདྲ་པོ་རེད། སྐབས་དེ་འདི་བྱེད་དུས་གཅིག་པ་གཅིག་རྐྱང་རེད། ད་མཆོད་རྟེན་དེ་108་ཡོད་རེད་བ། འཕྲེད་ལ་10་ཡོད་རེད། གཞུང་ལ་10་ཡོད་རེད། ཨ་ནི་ཏག་ཏག་བྱས་དུས་100་ཐམ་པ་རེད་བ། ཨ་ནི་ཟུར་གཡས་གཡོན་ལ་གཉིས་གཉིས་ས་ཨ་ནི་108་རེད་བ། མཆོད་རྟེན་བརྒྱ་རྩ་སོ་སོ་རེད། ད་དེའི་མཆོད་རྟེན་ཡོད་ས་དེ་དེང་སང་གྲོང་པའི་འཁྲིས་དང་དེ་འདྲ་མ་རེད། དེ་འཁྲིས་ལ་གྲོང་ཚོ་ཡོད་མ་རེད། ཤང་ཡོད་མ་རེད། ག་གེ་ཡོད་མ་རེད། ད་དཔེ་ལུང་པའི་ལུང་ཀྱོག་ཁུག་ཀྱོག་ཁུག་ཀྱོག་རེད། སྤྱིར་བཏང་བྱས་ནས་ཁོ་རང་ཚོ་ད་ས་ཆ་དེའི་གི་མི་སེར་གྱི་སྐད་ཆ་དྲིས་ནས་ཅིག་དེ་འདྲ་ཡོད་རེད་པས་ལབ་ན་ཡོད་རེད་ཟེར་ཡིན་མ་གཏོགས་སྤྱིར་བཏང་མི་ཉན་ཡ་དེ་འདྲ་རེད་མི་འདུག་ཁོ་ལུང་ཀྱོག་ཞེ་པོ་དེ་འདྲ་འདུག་ད་ཁོ་རྒྱག་ས་དེ་ཡང་གཏན་འཁེལ་ཅིག་ཡོད་རེད། དེ་ཚོ་ཚང་མ་ཆ་རེད། ཡིན་གཅིག་མིན་གཉིས་རྒྱབ་ལ་རི་ཅིག་བྱས། མདུན་ལ་མཚོ་ཡོད་མེད་ཡང་མིན་ཆུ། གཙང་པོ་འདྲ་དེ་འདྲའི་དགོས་རེད། ད་དེ་མཚོ་ཡོད་རྒྱུ་དེ་རེད། དེ་གའི་མཚོ་ཅིག་མཐོང་གི་རེད། རེད། དེ་གཅིག་བྱས། ཨ་ནི་དེ་ད་མཚོ་ཡོད་མཚོ་ཁ་ལ་རེད་འདུག་འོ་དེ་ཉི་མ་རྫོང་རེད་བ། དེ་དཔལ་མགོན་རྫོང་རེད། ཨ་ནི་ད་དུང་ཤན་རྩ་རྫོང་གཅིག་ཡོད་རེད། དེ་གསུམ་རེད། དེ་ནས་ད་དུང་ཡང་ནུབ་ལ་ཡར་ཕྱིན་པ་ནས་སྐྱིད་རོང་རྫོང་ལ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་རྒྱག་སྟངས་ཆ་རེད། མཆོད་རྟེན་བརྒྱ་ཐམ་པ་བྱས་གྲུ་བཞི་བྱས། རེད། ཨ་ནི་དེ་ཡིན་རྒྱུ་དངོས་གནས་བྱས་ན་སྔོན་མ་མཆོད་པ་ཕུལ་ཡག་དེ་ད་ལུགས་སྲོལ་ཅིག་ཡིན་ས་རེད། སྡོམ་མཆོད་ཕུལ་ཡག་དེ་མཆོད་པ་རེད་བ། མཆོད་པ་ཕུལ་ནས་ད་100་ཐམ་པ་དེ་འདྲ་ཆགས། འདི་གི་མཆོད་རྟེན་ཁོ་རང་དེ་འདི་གི་མཆོད་རྟེན་བཞེངས་ཡག་དེ་ད་བོན་པོ་དང་བོད་འདི་གི་ནང་ཆོས་གཉིས་ཀ་གི་ནང་མཆོད་རྟེན་བཞེངས་ཡག་དེ་ཡོད་རེད་ཟེར་བ་རྒྱ། ལགས་སོ། མཆོད་རྟེན་གི་ད་དེ་ང་ཚོ་སྔ་རབས་ཀྱི་མཆོད་རྟེན་དེ་ལ་ང་རང་ཐང་བསམ་བློ་བཏང་ན་དེང་སང་ང་ཚོ་ཞིབ་འཇུག་དེ་བྱེད་པའི་རྨང་གཞི་སྟེང་ནས་བལྟས་ན། སྔ་རབས་ང་ཚོ་བོད་པ་གི་མཆོད་རྟེན་དེ་གི་ལུགས་སྲོལ་དེ་གི་རྨང་གཞི་དེ་ཐོ་རེད་འདུག་ཐོ། ཐ་ན་ཐོ། ཐོ་ཐོ་རེད། ཐོ་དེ་ང་ཚོ་དེང་སང་ཡིན་ན་ད་ཞིང་པ་ལ་ཞིང་པ་ཡོད་ས་ནས་འགྲོ་ཞིང་ཁ་ནང་ལ་ཐོ་ཅིག་བཏང་ན་ད་དེ་བྱིའུ་ཡོང་ཡ་ལ་ཅིག་རྗེས་ལ་གོ་ཡ་དེ་འདྲ་ནང་བཞིན་མ་གཏོགས་ང་ཚོ་གོ་ཡ་ཞེ་དྲག་ཡོད་མ་རེད་བ། དེ་རེད་དེ་རེད། སྔ་རབས་ཡིན་ན་ང་ཚོ་བོད་པ་ལུང་པ་ནང་ནས་ཐོ་དེ་མང་པོ་བཙོང་འདུག་ད་འདི་ནང་ནས་ཆ་བཞག་ན་ཡ་འདི་ལ་ཡ་མོན་ཐོ་ཟེར་གི་ཡོད་རེད་དེ། རྡོ་རིང་འདི་ལ། ལུང་པ་དེ་ནས་ད་བྱང་ཐང་ལ་མང་པོ་འདུག་བ་དེ། འདི་གནའ་ཤུལ་ཆེན་པོ་ནང་ལ་ད་རྡོ་རིང་མང་པོ་མཐོང་ཡ་ཡི་གེ་མེད་པ་དེ་འདྲ་མང་པོ་བཙོང་འདུག་དེ་ནས་མི་སེར་ལ་སྐད་ཆ་དྲིས་ན་འདི་ག་རེ་རེད་ཟེར་ནས་མི་འདི་ན་མོན་ཐོ་རེད་ཟེར། ད་ཚེར་ཤུལ་དེ་ལ་མོན་ཚེར་རེད་ཟེར། ད་དེ་ནང་ནས་དུར་ས་མང་པོ་ཡོད་པ་དེ་ལ་མོན་དུར་རེད་ཟེར། ད་སྔ་མ་སྔ་མ་མོན་ཟེར་མཁན་ཅིག་ཡོང་ནས་འདི་ལ་ཐོ་བཞེངས། འདི་ལ་ཤུལ་ད་ནི་ཤུལ་དེ་ནི་དུར་ས་ཚང་མ་ཁོ་ཚོ་མོན་གི་མོན་པ་གི་དུར་ས་རེད་ཟེར། ད་དེ་ན་སྔ་རབས་སྔ་རབས་ཀྱི་སྐབས་ལ་ཐོ་གི་སྐོར་ལ་སྔ་མ་ཡིན་ན་ཡི་གེ་མང་པོ་རག་གི་མི་འདུག་ལོ་འདི་ཚོ་ནང་ལ་ཡང་དམངས་ཁྲོད་ཀྱི་ཡིག་ཆ་ཐོ་གི་སྐོར་གྱི་གཞས་བཏང་ཡ་གཞས་རྙིང་པ་རྙིང་པ་མངའ་རིས་ལུང་པ་ནས་དེ་དང་ད་ཡིག་ཆ་ཁ་ཤས་ཁ་ཤས་ཐོན་གི་འདུག་དེང་སང་ཅིག་མཐོང་ན་དེ་ན་ད་ཕལ་ཆེར་ཐོ་ཟེར་གྱི་དེ་སྔ་རབས་ཐོ་གི་རིགས་མང་པོ་ཅིག་འདུག་དེ་རེ་རེ་ལ་མིང་བཏགས་ནས་དེ་ཚང་རེ་རེ་གི་ནུས་པ་དེ་གི་ཕན་ཡོན་དེ་ཚང་མ་ཞིབ་ཆ་འདུག་དེ་ལ་བལྟས་ན། བོད་པ་རང་གི་མཆོད་རྟེན་དེ་གི་འབྱུང་ཁུངས་དེ་ངའི་བསམ་པ་ལ་བོད་རང་ས་རེད། དེ་གཞན་དག་ནས་ཡོང་པ་ཅིག་རེད་མི་འདུག་དེ་ཆ་བཞག་ན་དགེ་འདུན་ཆོས་འཕེལ་གྱིས་ཡ་རྒྱ་གར་ལ་སླེབས་ནས་ཨོ་ད་དེ་མཆོད་རྟེན་དེ་ང་ཚོ་བོད་པ་གི་མཆོད་རྟེན་དང་རྩ་བ་ནས་འདྲ་གི་མི་འདུག་ཟེར་ནས་ཁོང་གི་ཡིག་ཆ་ནང་ལ་ཁོང་གསུང་རྩོམ་ནང་ལ་དེ་ལ་གསུངས་འདུག་བ། དེ་ལ་བལྟས་ན་རྒྱ་གར་ཡང་དང་འདྲ་པོ་མི་འདུག་བོད་པ་གི་དེ་མཆོད་རྟེན་ལ་བསམ་བློ་བཏང་ན་ཡ་ད་དེ། ཁོ་དེ་འདྲ་ནང་བཞིན་ད་ཞང་ཞུང་སྐབས་ལ་འདི་མཆོད་རྟེན་འདི་མང་པོ་གྲངས་ཀ་མང་པོ་བསགས་དགོས་ཡ་གི་དེ་འདྲ་གི་ལུགས་སྲོལ་ཡོད་ས་རེད། དེ་འདྲ་ལུགས་སྲོལ་ མཆོད་རྟེན་བརྒྱ་རྩ་ལ་བརྒྱ་རྩ་མང་པོ་གྲངས་ཀ་མང་པོ་ཡོད། མང་པོ་རེད་མང་པོ་དགོས་ཡ་དེ་འདྲ་གི་ལུགས་སྲོལ། དེ་ནས་མ་གཏོགས་དེ་ནས་ང་ཐེངས་མ་གཅིག་ལ་བྱང་ཐང་ལ་ཕྱིན་པའི་སྐབས་ལ་བྱང་ཐང་ནས་རྩད་གཅོད་ལ་ཕྱིན་པའི་སྐབས་ལ། ཁོ་ཚོ་དེ་བ་ལ་མོན་དུར་ཡོད་ས་ཅིག་ནས་ང་མཐོ་ས་ཅིག་ནས་ཕར་བལྟས་པ་ཡིན་ཏེ་མོན་དུར་གྱི་སྒྲིག་སྟངས་དེ་སྐབས་སྐབས་ལ་སྐར་མ་མེ་བདུན་གྱི་སྒྲིག་སྟངས་རེད་འདུག་ད་བཞི་མཉམ་དུ་བསྒྲིགས་དེ་ནས་ཕར་གསུམ་བྱས། སྐར་མ་མེ་བདུན་གྱི་སྒྲིག་སྟངས་ཅིག་ནས་མོན་དུར་བསྒྲིགས་འདུག་བ། དེ་ནས་ངས་ཟིན་བྲིས་བཏབ་ཚར་ནས་ད་མི་སུ་གཅིག་ལ་ལབ་མེད་དེ་ཡིན་ན་མིན་ན་ཧ་གོ་མ་རེད། ང་སོ་སོ་ལ་གདེང་ཚོད་ཡོད་མ་རེད། ང་དེ་ཞིབ་ཆ་ཞེ་དྲག་མེད། ཡིན་ན་ཡང་ཐེངས་མ་གཅིག་ལ་དེ་ནས་མཐོང་། ཡང་བསྐྱར་ལུང་པ་གཞན་དག་ཅིག་གི་མོན་དུར་ལྟ་ཡི་ཕྱིན་པ་ཡང་བསྐྱར་དེ་འདྲ་མཐོང་སོང་། དེའི་རྗེས་ལ་སྤུ་རང་རྫོང་ལ་སླེབས་པའི་སྐབས་ལ་སྤུ་རང་རྫོང་ནས་མཆོད་རྟེན་དེ་འདྲ་བཞེངས་འདུག་སྤུ་རང་རྫོང་གི་ཡང་མཆོད་རྟེན་རྙིང་པ་རྙིང་པ་མང་པོ་ཅིག་འདུག་མཆོད་རྟེན་དེ་ཡང་ཚང་མ་སྐར་མ་མེ་བདུན་གྱི་དབྱིབས་ནང་བཞིན་རྣམ་པ་ནང་བཞིན་དེ་འདྲ་བཞེངས་འདུག་དེ་ལ་བལྟས་ན་ངའི་བསམ་པ་ལ་ཨོ་ད། དེ་ཞང་ཞུང་སྐབས་ཀྱི་མི་ཚང་མ་གི་ང་ཚོ་བོད་པ་གི་ཕ་མེས་ཡང་མེས་ཚོ་གི་གནམ་གི་སྐར་མ་སྐོར་གི་ཤེས་རིག་ཁ་ཤས་དར་ཡོད་པ་དང་། དེ་ལ་བེད་སྤྱོད་བཏང་ནས་དེ་ས་གནས་ནས་ཁོ་ཚོ་མོན་དུར་སྒྲིག་ཡ་མོན་དུར་ཡ་དང་མཆོད་རྟེན་བཞེངས་ཡ་དང་ཚང་མ་ལ་སྐར་མ་དང་འབྲེལ་བ་ཡོད་པའི་བསམ་བློ་ཅིག་ཡོད་པ་ངས་ངོས་འཛིན་དེ་འདྲ་ཅིག་བྱས་ཡོད། དེ་ལ་ཅིག་བལྟས་ན་ཡང་དེ་མཆོད་རྟེན་དེ་ང་ཚོ་བོད་པ་གི་མཆོད་རྟེན་དེ་དེ་ནས་བྲག་བརྐོས་རི་མོ་གི་ཐོག་ནས་མཆོད་རྟེན་དེ་ན་ཡང་དེ་ཐོ་ཡི་ཐོ་དང་འདྲ་པོ་འདུག་ཐོ་གི་བཟོ་ལྟ་འདྲ་གི་རེད། དེའི་ཐོག་ན་བྱ་རུ་ཡོད་རེད། ད་ང་ཚོ་ཡང་ ང་ཚོའི་དེ་ཡོད་དོ་བྱ་དེ་ཆུང་ཆུང་བྱས་ད་ཆུང་ཆུང་ཡོད་རེད། རྒྱ་གར་ནས་མཆོད་རྟེན་རྒྱ་ཆེན་པོ་དར་ཡོད་རེད་བ། དེ་རྒྱ་གར་མཆོད་རྟེན་གྱི་ལུགས་སྲོལ་དང་ནི་བྱ་རུ་ཡོད་མ་རེད། ཡང་ཐོ་གི་བཟོ་ལྟ་དེ་འདྲ་བཟོ་གི་མ་རེད། དེ་གཉིས་འདྲ་གི་མི་འདུག་ད་རྗེས་མ་ནས་གཅིག་གཅིག་ལ་ཤུགས་རྐྱེན་ཐེབས་རེད་རེད་རེད། ད་འདྲ་པོ་འདྲ་པོ་ཆགས་པ་ཡོད་རེད། རེད་རེད་རེད། གངས་ཅན་རིག་གནས་སྐོར་གྱི་གཏམ་གླེང་རེ་རེ། བོད་མིའི་འཚོ་བའི་ཁྲོད་ཀྱི་བརྗོད་གཞི་རེ་རེ། འཁྲབ་ཁུག་གཉིས་སུ་འཁོར་བའི་ཤེས་བྱ་རེ་རེ། ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་བྱམས་པའི་ཁ་བརྡ་ཡིན། དེ་ཡིན་དུས་ད་ང་ཚོ་རྒན་ལགས་ཀྱི་ཞིབ་འཇུག་བཟོ་ཞིག་གནའ་ཤུལ་གྱི་ནང་ནས་ད་མཆོད་རྟེན་དེ་རྗེས་ཤུལ་དེ་གཙོ་བོ་གཅིག་རེད་བ། ཨོ་རེད་པ། ད་རྒན་ལགས་ད་ལྟ་ད་དེ་ནས་རྡོ་རིང་རེད། རྡོ་རིང་ཟེར། རྡོ་རིང་ད་དེ་ཐོག་གི་རྣམ་པ་རེད་བ། དེ་ལ་མིང་ཁ་ཤས་ཡོད་རེད། ད་ཡུལ་སོ་སོ་མིང་ཡོད་རེད་བ། རེད་རེད། ད་འགའ་ཞིག་ནས་སྲིད་པའི་རྡོ་རིང་ལབ་རེད། འགའ་ཞིག་རྡོ་མི་ལང་ལབ་རེད། དེ་འདྲ་ཅིག་ད་ག་རེ་བྱས་ནས་མ་བྱས་གང་ལྟར་མང་རྡོ་ཡོད་ས་དེ་དོར་སོང་ཡོད་ས་དེ་ནས་རྡོ་དེ་འདྲ་བཙུགས་འདུག་བ། འདི་དཔེར་ན་ཡིན་ན་ག་ས་ཆ་ག་ན་རེད། དེ་ཤན་རྩ་རྫོང་ལ་རེད། ཤན་རྩ་རྫོང་། ཨོ། ནག་ཆུ་ས་ཆ་རེད། ཨོ་ནག་ཆུ་ས་ཆ་རེད། ཤན་རྩ་རྫོང་། ད་རྡོ་གཉིས་འདུག་བ། ཨོ་རེད་རེད། རྡོ་གཉིས་ད་རྡོ་གཉིས་གཏོང་གི་ཡ་དང་། ད་དེ་རྒྱ་གཏོང་རྒྱུ་དེ་གཅིག་ཡིན་ན་གི། ད་དེ་དངོས་གནས་བྱས་ན་ང་ཚོ་རྒྱུ་མཚན་དེ་ཞེ་པོ་དེ་འདྲའི་ད་ལྟ་རྡོ་གཅིག་བཙོང་གི་རེད། གཉིས་བཙོང་གི་རེད། གསུམ་བཙོང་དེ་རྒྱུ་མཚན་རང་ད་ཧ་གོ་གི་མི་འདུག་ལགས་སོ་རེད། ག་ཚོད་བཙོང་དགོས་མིན་རྒྱུ་མཚན་དེ། ཡིན་ན་བཙོང་དགོས་ཡ་རྒྱུ་མཚན་དེ་ཕལ་ཆེར་སྡོམ་ཆུ་ཡིན་ས་རེད། མཆོད་པ་ཕུལ་ཡ་ཡིན་ས་རེད། ད་དེ་ག་རང་མཆོད་པ་ཕུལ་བ་ཟེར་ན་ཁོ་མདུན་དེ་ཡང་ཡིན་གཅིག་མིན་གཉིས་ཆུ་དགོས་རེད། སོགས་ཀྱི་དགོས་རེད། དེ་ནས་མར་ཐོག་བལྟས་ཡོང་ར། ད་དེ་ཐོག་པར་ཐོག་བལྟས་ནས་ཁོ་གྲུ་བཞི་དེ་དཔེ་ཡག་པོ་བཟོས་བཞག་པ་རེད། ཤར་ནུབ་ཀྱི་དེ་གྲུ་བཞི་དེ། དེ་ནུབ་ངོས་ཕྱོགས་དེ་ག་བཙུགས་བཞག་རྡོ་དེ། དེ་ནས་མར་སྒོ་ཏག་ཏག་མི་ནས་མར་ཤར་སྒོ་དེ་ནས་དེ་དོན་ཐོག་ཕྱོགས་དེ་སྒོ་ཟུར་ཅིག་བཟོས་བཞག་འདུག་ད་དེ་ཡག་པོ་བལྟས་ན་ཕལ་བལྟས་ན་ཡག་པོ་དེ་མཐོང་གི་འདུག་དེ་གཅིག་རེད། ད་དེ་རྡོ་རིང་གི་དབྱིབས་གཅིག་རེད། རེད། ད་དུང་རྡོ་རིང་མང་ས་ལ་ང་མང་ཤོས་ལ་དེ་འདྲས་ཅིག་མཐོང་མྱོང་ཡོད། རྡོ་རིང་150་ཅིག་ཡོད་ཅིག་མཐོང་མྱོང་ཡོད། 150། ཨོ་དེ་མང་ཤོས། ད་དེ་མེད་པ་ཅིག་མཐོ་པོ་ཞེ་དྲག་མི་འདུག་ད་མཐོ་ཤོས་དེ་དེ་འདྲས་ཅིག་རེད། དཔེ་བང་སྒྲིག་ཅིག་དེ་འདུག་རྩིས་བརྒྱབ་ནས་ཏུ་ཏུ་རྩིས་བརྒྱབ་ནས་150་དེ་འདྲ་འདུག་ད་དེ་ཡིན་གཅིག་མིན་གཅིག་དེ་མདུན་དེ་བ་ལ་ཡང་ཅིག་བང་སོ་འདྲ་པོ་ཅིག་ཡར་ས་སྤུངས་སྤུངས་ཅིག་སྐོར། ད་དེ་སྤྱིར་བཏང་བྱས་ན་དེ་འོག་དེ་བང་སོ་རེད་ཤག་ད་རྡོ་མང་ཤོས་150་དེ་འདྲ་འདུག་ད་དུང་དེ་ལས་མང་ཡོད་ས་རེད་ཟེར་འདུག་ད་ལྟ་དེ་འབྲོང་པ་ཤན་ད་དེ་རྒྱུད་ལ་ད་ལུང་ཁུག་འགའ་ཞིག་ལ་ད་དེ་ཚོ་མང་ཆེ་ཅིག་ལུང་ཁུག་ལུང་ཁུག་དེ་འདྲ་རེད་བ་རེད། གྲོང་པ་ཉེ་སར་ད་བསྡད་མ་རེད། གྲོང་པ་ཉེ་སར་རྡོ་སྤོ་འགྲོ་ར། རེད། རྡོ་ཁྱེར་འགྲོ་ར། རྡོ་ཁྱེར་འགྲོ་གོང་ཁ་ལ་ཡོད། གོང་ཁ་ལ་ཡོད། བྱས་ཙང་བསྡད་ཤག་ཆོག་དེ་ཚོ་མང་ཆེ་འགྲོ་ཁག་པོ་བྱས་ལུང་ཀྱོག་བྱས་ཧ་མ་གོ་ཉེ། དེ་འདྲའི་ས་ཆར་བསྡད་བསྡད་ཡོད། དེ་ད་རྡོ་རིང་དེ་གཅིག་རེད། དེ་ནས་རྡོ་རིང་དེ་ཚོ་ད་དེ་དགོས་པ་དེ་འདི་ཁོ་སྡོམ་ཆུ་རེད་བ། འདི་རེད། མང་ཉུང་དེ་འདི་ཁོ་འགའ་ཤས་ཡང་རྡོ་གཅིག་རང་དེ་བླངས་ཆོག་ཡོད་རེད། མངའ་རིས་རྒྱུད་དེ་བ་མང་པོ་ཡོད་རེད། རྡོ་གཅིག་རང་གཅིག་བླངས་ཆོག་ད་རྡོ་དེ་ཚོ་དེ་མི་སེར་དེ་ཚོ་སྐད་ཆ་དྲིས་སུས་བླངས་པ་རེད་ཟེར་ན་སུས་བླངས་ན་ཧ་གོ་ཡ་ཡོད་མ་རེད་ཟེར། ད་དེ་ས་སྔོན་མ་སྐར་མ་སྔོན་མ་ནས་བླངས་ཡོད། རེད་རེད། རྡོ་དེ་འདྲ་བརྩི་ཡ་དེ་ང་ཚོ་ཕ་ཡུལ་དེ་ཚོ་ལ་ཡོད་ལ། སྡོམ་ཆེན་འདྲ་པོ་རྡོ་དེ་ན་དེ་དེ་ཡིན་ན་ཁ་ཤས་ད་ཡ་ལོ་ལོ་ཟེར་ཡ་བརྩི་ཡོད་ཀྱི་འདུག་རྡོ་དེ་ན་ཡ་བཙོང་རྒྱུ་དེ། ད་དེ་རྡོ་དེ་ཚོ། སྤྱིར་བཏང་བྱས་ནས་དེའི་མདུན་ལ་ཅིག་གང་བྱུང་མང་བྱུང་ཐུག་ཐུག་ཆོག་མ་རེད་ཟེར་རེད། རྒན་རབས་ཀྱིས་དེ་གནོད་པ་ཁུག་རེད། དེ་དང་འབྲེལ་བ་ཡོད་རེད་ཟེར། དེ་གང་རེད་ཟེར་ཐི་རང་ཟེར་གྱི་ཡོད་རེད། ཐི་རང་དང་འབྲེལ་བ་ཡོད་རེད། དེའི་རྡོ་དེ་ཚོ་མ་ཐུག་ཨ། ཡག་པོ་ཡོད་མ་རེད་ཟེར། ཐུག་བཞག་ཤོག་ཟེར་དེ་འདྲའི་ལབ་གི་རེད། དེ་ཚོ་ཁོ་དེ་འདྲ་བསྡད་དེ་ཡོད་རེད། ཁོ་བསྡད་རྒྱུ་མཚན་གཅིག་ཡང་དེ་ཡོད་རེད། རེད་རེད། ག་ཚོད་ཐུག་ན་ཐི་རང་གོ་རེད། ཨོ་ཐི་རང་གོ་ལབ་ར། ད་དེ་ཐུག་ཡོད་མ་རེད་ཟེར། ཨེ་ནི་སུ་གཅིག་ཡག་ཅིག་མེད་པ་དུ་ལྷག་བསྡད་ཡོད་རེད། དེ་ད་གནའ་ཤུལ་གཅིག་རེད་བ། ད་དུང་གནའ་ཤུལ་གཅིག་དེ་རེད། ག་རེ་ཟེར་དེ་བྲག་བརྐོས་ཡི་གེ་དེ། བྲག་བརྐོས་ཡི་གེ་དེ་དཔེ་ཡོད་རེད། བྲག་རིས་བརྐོས་བཞག་ཡོད་རེད། བྲག་བརྐོས་ཡི་གེ་དེ་ད་དཔེ་བྱང་ཐང་རྒྱུད་ལ་མང་པོ་ཡོད་རེད། དེ་ཚོ་རེད་ད། དེའི་ནང་ད་རྟ་ཞོན་བསྡད་རྒྱུ་ཡོད་རེད། མདའ་འཁྱེར་རྒྱུ་ཡོད་རེད། མདའ་གཞུ་འཁྱེར་རྒྱུ་ཡོད་རེད། དེ་ནས་ཆུང་ངུ་ལ་ཡོད་རེད། དེ་ནང་རྟ་ཞོན་རྒྱུ་ཨེ་ནི་རྟ་རྒྱབ་བསྡད་ཡ་མང་པོ་ཡོད་རེད། རེད་རེད། རི་དྭགས་རྒྱག་ས་རེད། ཨ་ནི། འདི་ཚོ་ཚང་མ་དེ་བྲག་ཐོག་ལ་ཡོད་ལ་རེད། བྲག་དེ་བྲག་དེ་འདྲ་ཞིག་རེད། ད་བྲག་ཕར་དེ། བྲག་འདི་འདྲ་འདྲ་པོ་ཞིག་ཨོ་དེ་གང་བྲིས་བཞག་རེད། དེ་ཚོ་གང་རྡོག་རྡོག་གང་། འདི་ག་འདི་ས་ཆ་ག་ན་རེད། ད་དེ་སྤང་ཁ་ཤན་རེད། སྤང་མགོན་རྫོང་། ཨོ་སྤང་མགོན་རྫོང་ད་གནམ་མཚོ་བྱང་ལ་རེད་བ། ལགས་སོ་ཀྱེ། ཨོ་དེ་གཅིག་རེད་བ། དེ་བྲག་བརྐོས་ཡི་གེ་རེད། བརྐོས་བཞག་ཡོད་རེད་བ། བརྐོས་རྒྱབ་ཡོད། བརྐོས་བཞག་ཡོད། ཨོ་དོ་རྡོག་རྡོག་བརྐོས་བཞག་ཡོད་རེད་བ། ད་དེ་བྲིས་བཞག་ཡོད་རེད། ད་དེ་ཡང་ཅིག་ལག་པ་ཅིག་ཁྱི་ཅིག་མགོ་ལ་དེ་དེ་འདྲས་ཅིག་ཆར། ད་དེ་བོང་བུ་ཅིག་རྣམ་པ་རེད། ད་བོང་བུ་ཆོ་ག་བྱེད་མཁན་ཡོད་རེད་བ། རེད་རེད། ཨོ་བོང་བུ་ཅིག་གི་རྣམ་པ་ཡིན་ཟེར་བ། ད་དེ་བཙག་ཟེར་བ་བྲིས་ཡ་དེ་དམར་པོ་དེ། བཙག་ཟེར་བ། ཨོ་རེད་རེད། བཙག་རིས། ཨོ་བཙག་དེ་ད་ཟེར་བ། དེ་ཚོ་རྡོ་ཐོག་བྲིས་བཞག་རེད། བྲིས་བཞག་ཡོད་རེད། ཡིན་ན་ད་དེ་ཆུ་བརྒྱབ་ན་དག་གི་མ་རེད། ལྷགས་པ་བརྒྱབ་ན་མེད་པ་ཆགས་གི་མ་རེད། ག་རེ་བྱས་ནས་ལ་ཁོ་ཐོག་བསྡད་དེ་རེད། ད་འདི་ཚོ་ལ་ཁོ་ལོ་རྒྱུས་ག་ཚད་རྒྱས་ཟེར་གྱི་དེ་ན་ད། ད་སྟོང་ཕྲག་མང་པོ་ཡོད་རེད་བ། ད་སྟོང་ཕྲག་མང་པོ་ལྷག་པ་རེད། དེ་གཉིས་པོ་ནང་ལ་བྱས་ན། དེ་གཉིས་མང་བྱས་ནས་ད་དུང་བརྐོས་བཞག་ཆོག་དེ་ཏོག་ཙམ་ལྷག་འདུག་ཟེར་ནས་འོང་རེད། ད་དེང་སང་དེ་བྲག་རིས་ཡི་གེ་ད། རེད་རེད། རྒྱ་སྐད་ལ་ཡན་ཧྭ་ཟེར་བ། ཡན་ཧྭ་ད་འཛམ་བུ་གླིང་ག་ས་ག་ཡོད་རེད་བ། དེ་ཚོ་ཞིབ་འཇུག་བྱེད་མཁན་བྱེད་དུས་ད་བརྐོས་བཞག་ཆོག་དེ་ཏོག་ཙམ་ལྷག་ཡོད་རེད། དེ་བཙག་རྒྱབ་ཆོག་དེ་ཏོག་ཙམ་ཕྱིས་ཡོད་རེད། ཡིན་ན་ལས་དེ་ཚོ་ལས་སྟོང་ཕྲག་གཉིས་ད་གཅིག་གཉིས་དེ་འདྲ་འགྲོ་བ་རེད། ཡིན་ནའི་ད་འགའ་ཤས་ཡང་མར་ཕྱི་སེང་ཕྱི་སེང་ལས་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་འདྲས་མཐོང་གི་རེད། མཐོང་ཡ། རེད་རེད་རེད། ད་དེ་ཚོ་ཡང་ཞུ་བ་བྲིས་ཆོག་རེད་བ། རེད་རེད་རེད། བཛྲ་ཟེར་མཁན་དེ་འདྲས་བྲིས་བཞག་མཁན་དེ་འདྲས་ཡོད་རེད། ཡིན་ནའི་ལས་དངོས་སུ་ངོ་མ་ངོ་མ་ཡིན་ན་དེ་འདྲས་དེ་ད་ཡི་གེ་ཡོད་མ་རེད་བ། རེད་རེད་རེད། ཨ་ནི་ཅིག་རི་དྭགས་རྒྱག་དེ་ཡིན་བཟོ་རེད། ད་ཡང་ན་ཁྱུང་བྲིས་བཞག་ཆོག་བཟོ་རེད། ད་ཡང་བོང་བུ་དེ་འདྲས་ཅིག་ད་སྔགས་པའི་འདྲ་པོ་དེ་འདྲས་བྲིས་བཞག་ཆོག་དེ་ཚོ་ད་སྔ་པོ་རེད། དེ་ད་ལྟ་རྒན་ཚེ་རིང་ཚང་ལབ་ཡ་དེ་མཆོད་རྟེན་དེ། མཆོད་རྟེན་ངས་དེ་རིང་པར་རྒྱག་མི་འདུག་མ་གཏོགས་མཆོད་རྟེན་དེ་ཡོད། ཁྱུང་རུས་ཡོད་ཀྱང་མཆོད་རྟེན་དེ། དེ་བཙག་གི་རི་མོ་གང་བྲིས་ཆོག་རེད། བྲག་བརྐོས་ཡི་གེ་རེད། ད་དེ་ཚོ་ཞང་ཞུང་གི་ད་གནའ་ཤུལ་ནང་ལོགས་ལ་ ད་གལ་ཆེན་པོ་ཅིག་རེད་བ། དེ་ཅིག་ད་རོབ་ཙམ་ར་ཅན་དེ་འདྲའི་ཁ་ཤས་ཅིག་ཡོད་རེད། རིགས་ཡོད་པ་ཆེ་བ་ཡིན་ན། ཡིན་ན་དེ་བྱང་ཐང་དང་མངའ་རིས་དེ་རྒྱུད་ཁ་ས་ཁ་ཁྱབ་བསྡད་ཡོད་རེད། ཁ་ས་ཁ་ལ་ཡོད་རེད། ད་དེ་ནས་ད་དུང་དམིགས་བསལ་གྱི་ང་གཉིས་དེ་ཅིག་ཞུ་དགོས། དེ་རྡོ་སྐུ་དེ། རྡོ་སྐུ་ཞིག་རེད་བ། རྡོ་སྐུ་སྐུ་ཅིག་རེད། ད་དེ་ག་ནས་ཐོན་པ་རེད་ཟེར་ན་དེ་ཐོན་ས་དེ་ད་ལྟ་ཁྱུང་ལུང་མཁར་གདོང་ཟེར་ས་ཁྱུང་ལུང་དངུལ་མཁར་གྱི་གནའ་ཤུལ་ཡོད་ས་དེ་ནས་ཐོན་པ་རེད། ཁྱུང་ལུང་དངུལ་མཁར་གྱི་འདི་འགྲམ་ནས་རེད། ཨོ་དེ་བ་དེའི་སྒང་ནས་ཁྱུང་ལུང་དངུལ་མཁར་སྒང་ནས་ཐོན་པ་རེད། ཨོ་དེ་ནས་ལས་ཐོན་པ་རེད། ད་དེ་དངོས་གནས་བྱས་ན་དབུ་མ་གཏོགས་ཡོད་མ་རེད། དབུ་མ་གཏོགས་མི་འདུག་ཡ་རེད། ཡོད་མ་རེད། ཨོ་དེ་རྡོ་ཆེ་ན་རེད། རྡོ་ཞིག་རེད། རེད་རེད། རྡོ་ཞིག་སྒང་ལ་བཞག་པ་རེད། ད་དེ་གཞུག་གུ་ཐུགས་སུ་ཐོན་ནས་དེ་བོན་པོ་གིས་ག་འདྲ་ལབ་པ་རེད་ཟེར་ན་བོན་པོ་གིས་ད་དྲན་པ་ནམ་མཁའི་རྡོ་སྐུ་ལབ་པ་རེད། ད་དྲན་པ་ནམ་མཁའ་རེད་ཟེར། ད་དྲན་པ་ནམ་མཁའ་ཟེར་སྔོན་མ་བསྟན་པ་སྔ་དར་གྱི་བོན་པོ་གི་ད་གྲུབ་ཐོབ་ཆེན་པོ་ཅིག་རེད་བ། ལགས་སོ་གི། དྲན་པ་ནམ་མཁའ་ཟེར་བ་རེད། དྲན་པ་ནམ་མཁའ་སྐུ་ཡིན་ཟེར། ཨོ་དྲན་པ་ནམ་མཁའ་སྐུ་ཡིན་ཟེར་བ་རེད། ད་དེ་རྡོ་སྐུ་དེ་ད་རྙེད་ཡ་དེ་དེང་སང་ད་གསར་གི་རྙེད་པ་རེད། ཡིན་ན་ལས་དེའི་གི་ལོ་རྒྱུས་དེ་ས་སྔོན་མ་ནས་ལབ་བསྡད་ཡོད་རེད། བོན་པོ་དཔེ་ཆའི་ནང་ལ་མང་པོ་ཡོད་རེད། མང་པོ་ད་ཡིག་ཆ་དུས་རབས་13 14། 14་ནང་ལོགས་དེ་ར་ལས་ད་ལྟ་སྟོན་པའི་གི་རྣམ་ཐར་རྒྱས་པ་དེ་སྙན་བརྒྱུད་ཕབ་མཁན་བློ་ལྡན་སྙིང་པོ་ཟེར་གྱི་ཡོད་རེད། ཨོ་སྤྲུལ་སྐུ་བློ་ལྡན་སྙིང་པོ་དེ་དུས་རབས་14་ནང་ལོགས་རེད། ཁོ་རང་གི་ལམ་ཡིག་ཅིག་ཡོད་རེད། ད་གནས་མཇལ་འགྲོ་དུས་ལམ་ཡིག་བྲིས་ར། རེད་རེད་རེད། ཁོ་རང་གི་ལམ་ཡིག་ཅིག་ཡོད་རེད། དེའི་ནང་ལ་ག་འདྲ་ལབ་པ་རེད་ཟེར་ན། ད་ཁོ་རང་ཁྱུང་པོ་ནས་རེད་བ། ཕ་ཡུལ་ཁྱུང་པོ་ནས་རེད་བ། ད་ཡར་སྟོད་ཉི་མ་ལྷ་སར་འགྲོ་རེད་བ། མཆོད་མཇལ་འགྲོ་དུས་ཨ་ནི་ཁོ་རང་དེ་ཟེར་རེད། ད་མཆོད་མཇལ་འགྲོ་བ་ལ་གནས་གསུམ་དགོས་རེད། གནས་དང་པོ་དེ་ཀོང་པོ་བོན་རི་ད་ལིང་རི་ལ་སླེབས་རེད་བ། དེ་ཀོང་པོ་བོན་རི་དེ་སྐོར་ར་རྒྱག་དགོས་རེད། དེ་ནས་གཉིས་པ་དེ་ལྷ་སར་སླེབས་རེད། ལྷ་སར་སླེབས་ན་ཇོ་བོ་རིན་པོ་ཆེ་མཇལ་དགོས་རེད། ཨ་ནི་གསུམ་པ་དེ་མངའ་རིས་སླེབས་རེད། མངའ་རིས་སླེབས་སོང་ནས་དྲན་པ་ནམ་མཁའི་རྡོ་སྐུ་དེ་མཇལ་དགོས་རེད། དེ་འདྲ་ཅིག་ལབ་བཞག་པ་རེད། ད་ས་དེ་དུས་ནས་དེ་རྡོ་སྐུ་དེ་ཡོད་ས་རེད། ཡིན་ན་ལས་རྡོ་སྐུ་དེ་ད་ཁོ་རང་ཚོ་མི་སེར་རང་གི་དེ་མངའ་རིས་མི་སེར་དེ་ཚོ་དེ་རྡོ་སྐུ་དེ་དགའ་པོ་བྱེད་ཀྱི་མ་རེད། མ་མོ་རྡོ་སྐུ། ཅི་ཡིན་ན་ཟེར། མ་མོ་རྡོ་སྐུ་ཟེར་དེ་སྡུག་ཅག་རེད་ཟེར། རྡོ་སྐུ་དེ་ཡག་པོ་མ་རེད་ཟེར་རེད། ཁོང་ཚོ་སྦས་བཞག་རེད། ཞིང་ཁའི་ནང་། ཞིང་ཁ་ཡོད་ར། ཞིང་ཁའི་ནང་སྦས། ཡང་བོན་པོ་ཡང་སྔོག་ཡང་ཁོང་ཚོ་སྦས། དེ་འདྲ་མང་པོ་བྱས་པའི་ལོ་རྒྱུས་ཡོད་རེད་དེ། ད་རྡོ་སྐུ་གཅིག་ལ་སྐྱིད་སྡུག་མང་པོ་འོང་ཐལ། སྐྱིད་སྡུག་མང་པོ་ཡོང་ཐལ། ས་སྔོན་མ་ནས་ལོ་བརྒྱ་ཕྲག་མང་པོ་ནང་ལོགས་ནས། རྡོ་སྐུ་ལ་ཁ་གྲག་རྒྱུ་ཡ་ན་ཁོ་ལ་སྡུག་མང་པོ་བྱེད་རྒྱུ་ས་རེད། ཨོ། དེ་འདྲ་རེད། ཡིན་ནའི་ད་ད་ལྟ་དེ་ད་དེ་ཞུ་དབང་ང་ཚོ་དེ་ཚོ་མཐོང་བྱས་ཨ་ནི་ད་ལྟ་ད་དགོན་པ་ད་ལྟ་མངའ་རིས་ལ་བོན་པོ་དགོན་པ་གཅིག་ཡོད་རེད་བ། གུ་རུ་རྒྱམ་ཟེར་གྱི་ཡོད་རེད་བ། དེའི་ནང་ལ་ད་ཉར་བསྡད་ཡོད་རེད། ཨ་ནི་དེ་ཞུ་དབང་ང་ད་དེ་ཨ་མི་རི་ཀའི་གི་ད་ལྟ་བོད་རིག་པའི་ཞིབ་འཇུག་བྱེད་མཁན་ཇོན་བྷི་ལེ་ཛར་ཟེར་གྱི་ཡོད་རེད། ད་ཁོ་རང་གི་ཁུར་འཁོར་གྱི་མངའ་རིས་སྐོར་གསུམ་འགྲོ་མཁན་དེ་ཡོད་རེད། གནམ་མཚོ་ཅིག་ད་སྐོར་རྒྱབ་ཁུར་འཁོར་གྱི་འགྲོ་བསྡད་མཁན། ད་ཁོ་ཞང་ཞུང་དཔེ་དགའ་པོ་ཡོད། ཞང་ཞུང་རྡོ་རིང་དེ་ཞང་ཞུང་གི་ད་དེ་ཚོ་གནའ་རྒྱུ་ཚང་མ་འགྲོ་བསྡད་མཁན་དེ་ཡོད་རེད། ཇོན་བྷི་ལེ་ཛར་ཟེར། ད་ད་ལྟ་སློབ་གྲྭ་ཆེན་མོ་དགེ་རྒན་རེད་དོ། ཨོ་ཁོ་རང་གིས་དེ་ངས་དེ་གི་སྐོར་ཅིག་བཏང་བས། ང་རྡོ་སྐུ་དེ་འདྲས་ཀྱི་འདུག་རང་དེ་བ་ལ་སྐད་ཆ་དྲི་ས་དོན་ཅིག་དྲིས་ཤོག་ཨ་ཟེར། ཁོ་དེ་ཧང་སངས་འདུག་ད་ཁོ་དེ་བ་ལ་ཡོ་རོབ་དང་སྐད་ཆ་དྲིས་ཡིན་ཟེར། ད་དེ་ཕལ་ཆེར་ད་ཨེ་ཤི་ཡ་ནང་ལོགས་ལ་ད་དེ་རྡོ་སྐུ་དེ་ད་ཕལ་ཆེར་སྔ་ཤོས་གྲས་རེད་ཤག་སྔ་ཤོས་དུས་ཚོད་རང་བྱས་ན། ད་ག་རེ་ཟེར་ན་རྒྱ་གར་ནས་སྔོན་མས་བྱས་ན་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་ད་ལྟ་གན་དྷ་ར་ཟེར་གྱི་ཡོད་པ། ད་རྒྱ་སྐད་ལ་ཅན་ཐོ་ལོ་ཟེར་བ། ཅན་ཐོ་ལོ་ཡི་ཧྲུ་ཟེར་དུས་ད་དེ་ཧྥོ་ཅའོ་ཡི་ཧྲུ་ཏེན་ཧྥུང་འདྲ་ཅིག་སླེབས་བསྡད་ཡོད་རེད་བ། ད་གཙུག་ཆེ་ཤོས་འདྲ་ཟེར། ཨོ་དེ་དུས་དེའི་གི་ད་ཤན་ཞུགས་འཇོག་དེ་འདྲ་རེད་ཤག་ཡིན་ན་ཡང་ཅན་ཐོ་ལོ་གཅིག་པོ་རེད་མི་འདུག་ཟེར། གན་དྷ་ར་གཅིག་པོ་གི་སྒྱུ་རྩལ་རེད་མི་འདུག་ད་དེ་ཞང་ཞུང་དང་འབྲེལ་བ་ཡོད་པའི་སྒྱུ་རྩལ་ཅིག་རེད་ཤག་དེ་རྡོ་སྐུ་དེ་དཔེ་རྩ་ཆེ་པོ་འདུག་ཁོས་ང་དེ་དེ་འདྲ་ཡི་གེ་ཅིག་བསྐུར་བྱུང་བ། བྱས་ཙང་ད་ལྟ་རྡོ་སྐུ་རང་རང་ཞིབ་འཇུག་བྱས་དགོས་རེད་བ། ཡང་ཁོ་རང་རིག་པའི་གཞུང་ལུགས་ཅིག་རེད་བ། དེ་བྱེད་མཁན་ཅིག་ཡོད་ན་རྡོ་སྐུ་དེ་ཞིབ་འཇུག་བྱས་པས་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་སོང་། རེད་རེད་རེད། ད་ང་ཚོ་ཡང་རྡོ་སྐུ་དེ་དེ་ཚོ་ཞིབ་འཇུག་བྱེད་ཀྱི་མ་རེད་བ། དེའི་སྒང་ཡང་མང་པོ་ཅིག་ལབ་ཐུབ་མ་རེད་བ། ཡིན་ན་ཡང་རྩ་ཆེན་པོ་ཞེ་པོ་ཅིག་རེད་ད་དེ། ཨོ་དེ་འདྲ་ཅིག་དུས་ཚོད་རྩིས་རུ་རྒྱག་མི་ཅིག་བཙལ་བ་ཡིན། དེ་དུས་རྡོ་སྐུ་ཟེར་ང་དེ་འདྲ་ལོ་མང་པོ་མེད་ད་དེ་ཞིག་ལ་དཀའ་མོ་ཡིན་ད། ཨོ་དེ་འདྲ་ཟེར་གྱི་ཨ་ནི། རེད་རེད་རེད། ད་ཚོ་ཚང་མ་རེད། ཆེན་པོ་རེད་བ། གནའ་ཤུལ་རྩ་ཆེན་པོ་རེད་བ། གནའ་ཤུལ་རྩ་ཆེན་པོ་རེད། ཨ་ནི་དེ་ཐོན་ས་ཁོ་རང་ཡང་ཁྱུང་ལུང་དངུལ་མཁར་གྱི་དེ་གནའ་ཤུལ་ཡོད་ས་དེ་ཐོན། མངའ་རིས་ནས་ཐོན་བྱེད་དུས་ནི་ཞང་ཞུང་དང་འབྲེལ་བ་ཞེ་དྲག་ཡོད་རེད་བ། རེད་རེད། བྱས་ཙང་ཞང་ཞུང་རིག་གནས་ཟེར་ཡོད་རེད་ཡོད་རེད་ཟེར་བྱས་དེ་ཡང་དེ་འདྲའི་ལབ་བསྡད་པ་ཙམ་མ་ཡིན་པ། རེད་རེད། དངོས་པོ་རང་ཕྱོགས་གཏོགས་ཅིག་ཐོན་ཡོང་ཡ་དེ་འདྲས་ཅིག་འདུག་བ། དེ་ཡོད་དུས་ཨ་ནི་ང་ཚོ་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ད་རྩ་ཆེན་པོ་ར་རྩིས་བྱས་དེ་འདྲ་ལ་ཞིབ་འཇུག་བྱས། ག་ཁྱེད་རང་དེང་གི་གསུང་ཡ་ཡ་ཆེན་པོ་ཅིག་ཞང་ཞུང་ཟེར་ཞིབ་འཇུག་དེ་མེད་པ་བྱས། དེ་ནང་ལོགས་ལ་ཡང་ཧྲུག་ཧྲུག་དེ་འདྲའི་ཁ་ཤས་ཅིག་ཡོད་ན་ཨ་ནི་ཁོ་སྒྲོམ་དེ་ཡང་གང་ཡོང་དགོས་ར། དེ་མ་གཏོགས་སྒྲོམ་སྟོང་པ་ཆགས་བསྡད་ཀྱི་རེད་བ། དེ་ནང་ལོགས་རྡོག་རྡོག་དེ་འདྲའི་གཏོང་ཡ་ཡོད་ན་ཨ་ནི་ཁོ་དེ་རུས་གཞི་དེ་ཡག་པོ་ཡ་ཆགས་ཡོང་ན་ཤ་དེ་མ་སོང་པ་ཅིག་ཤ་ཤེད་རྒྱས་ཡོང་རྒྱུ་སོགས་རེད་བ། བྱས་ཙང་དེ་འདྲའི་རིགས་སྣ་མིན་སྣ་ཚོགས་ལ་ཨ་ནི་ཞིབ་འཇུག་བྱས་ན། ཨ་ནི་ཡག་པོ་ཡོང་ས་རེད། ཡིན་ནའི་ཞིབ་འཇུག་བྱེད་ཡ་དངོས་གནས་འདུག་དཔེ་མི་སྲིད་ཡག་པོ་འདུག་བསམ་ཚར་སོང་། ཞང་ཞུང་རིག་གནས་དེ་ཕུན་སུམ་ཚོགས་པོ་འདུག་བསམ་གྱི་རེད་བ། ད་དེང་སང་ནང་བཞིན་ཅིག་ད་ཞིབ་ཀྱི་མངོན་མཐོ་དེ་འདྲས་དེ་ཡོང་གི་མ་རེད་བ། ཡིན་ན་ལས་ལོ་3000་སྔོན་ལ་ཡང་བཞག་པ་ཡིན་ན་ཡང་ཁོ་རང་ཕུན་སུམ་ཚོགས་པོ་བརྩི་ཆོག་འདུག་བ། རེད་རེད། དེ་རེད་འདུག་བ། གནའ་བོའི་ལོ་རྒྱུས་དང་རིག་གནས་ལ་ཞིབ་འཇུག་བྱ་དགོས་ན། ཡིག་ཐོག་དང་ངག་ཐོག་གི་རྒྱུ་ཆ་མང་པོ་ཞིག་འཚོལ་བསྡུ་བྱེད་དགོས་པ་མ་ཚད། གནའ་ཤུལ་མང་པོ་ཞིག་འཚོལ་བསྡུ་དང་ཞིབ་འཇུག་བྱ་རྒྱུ་ནི་དོན་དག་གལ་ཆེ་ཞིག་རེད། དགེ་རྒན་ཆེན་མོ་ཚེ་རིང་ཐར་དང་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་ཀྱིས་ལོ་མང་རིང་ཞང་ཞུང་གི་མཁར་ཆུ་དང་མཆོད་རྟེན། དུར་ས། རྡོ་རིང་སོགས་ལ་ཞིབ་འཇུག་བྱས་ནས་གྲུབ་འབྲས་མི་དམན་པ་ཐོབ་ཡོད། ཞང་ཞུང་གནའ་ཤུལ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ད་ལྟ་ང་ཚོ་གི་བོད་ཀྱི་རིག་གནས་ག་ཚོད་མཚར་སྡུག་པོ་དང་ཕུན་སུམ་ཚོགས་པ་ཞིག་ཡིན་ས་ན་དེ་གི་རྨང་གཞི་འདྲ་བོ་དང་ཨོ་དེ་དགོས་ར། དེ་ནས་རིམ་པ་རིམ་པ་བཟོ་ ཨོ་རེད་རེད་རེད། དེ་ཡོང་དགོས་ར། དེ་ནས་ད་དུང་ང་རང་ཚོ་དེ་ཅིག་འདུག་བ། ད་ལྟ་ཤན་རྩ་ཤན་ལ་དེ་ཉིན་42ལོ་དེ་དེ་ཅིག་ཐོན་ར། རྡོ་ཆས་རྙིང་པ་ཅིག་ཐོན་ར། ལགས་སོ་གི། རྡོ་ཆས་རྙིང་པ་དེ་ཐོན་རྗེས་ཨ་ནི་ད་ང་རང་ཚོ་བོད་མཐོ་སྒང་ལ་འགྲོ་བ་མིའི་ཐོན་ནས་ལོ་ག་ཚོད་རེད་ཟེར་ན་དེ་ལོ་ཁྲི་4 ནས་3བར་དེ་འདྲ་ཅིག་འགྲོ་བ་མི་བསྡད་ས། དེ་དངོས་སུ་ད་ཚན་རིག་བརྟག་དཔྱད་བྱས་པ་ཐོན་ཡོང་མོ་ར། དེ་རྗེས་ཨ་ནི་ད་ལོ་ཡང་ཡང་བསྐྱར་ང་རང་ཚོ་ད་ལྟ་དེ་བླ་བྲང་བརྒྱུད་ནས་ད་གན་རྒྱ་བྲག་དཀར་ཟེར་གྱི་བ། བླ་བྲང་དེ་ཀན་ལྷོ་ས་ཆ་གི། ཨོ་ཀན་ལྷོ་ས་ཆ། ཨ་མདོ་བླ་བྲང་གི་དེ་ཕ་ཕྱོགས་དེ་གན་རྒྱ་ཟེར་དེ་རྩྭ་ཐང་ཅིག་ཡོད་ར། ལགས་སོ་གི། དེ་ག་ལ་གན་རྒྱ་བྲག་དཀར་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་རེད། ལགས་སོ་གི། གན་རྒྱ་བྲག་དཀར་དེ་ནས་བྲག་ཕུག་ཅིག་ཡོད་རེད། བྲག་ཕུག་དེ་ད་གཏིང་རིང་པོ་ཞེ་དྲག་རེད། ང་སྔོན་མ་ཅིག་འགྲོ་མྱོང་ཡོད། སློབ་གྲྭ་ཐོན་མ་ཐོན་དེ་ཅིག་འགྲོ་མྱོང་ཡོད། དེའི་ནང་ལོགས་ལ་མིའི་གི་རུས་ཁོག་ཅིག་རྙེད་འདུག་བ། མིའི་རུས་ཁོག་ཅིག་དེ་རྙེད་རྗེས་གཞུག་གུ་ད་ལོ་ཁ་ཤས་སོང་ནས་དེ་ལན་གྲུ་ལྟ་ཞོག་ལན་གྲུ་སློབ་གྲྭ་ཆེན་མོ་ནང་སླེབས་རོགས། ལན་གྲུ་སློབ་གྲྭ་ཆེན་མོ་དང་ཕྱི་རྒྱལ་སློབ་གྲྭ་ཆེན་མོ་གཉིས་མཉམ་པོ་ཟུང་འབྲེལ་བྱས་རྗེས་གནའ་རབས་ཀྱི་དེ་འདྲའི་རུས་ཁོག་ཞིབ་འཇུག་བྱེད་མཁན་དེ་འདྲ་འདུག་བ། རུས་པ་ལ་ཞིབ་འཇུག་ཨོ་རུས་པ་ཞིབ་འཇུག་བྱེད་མཁན་དེ་ཚོ་རུས་པ་ཞིབ་འཇུག་བྱས་ནས་དེ་མི་ལོ་ཁྲི་16རེད་ཤག་དེ་ཡིན་ན་ད་དེང་སང་དེ་ཡང་མི་དེ། རྒྱ་སྐད་ནང་ལ་བཤད་ན་现代人ཟེར་གྱི་འདུག远古人ཟེར་གཉིས་ལབ་ར། དེའི་ནང་ལོགས་ལ་现代人དེ་རེད་མི་འདུག་ཟེར། 远古དེ་རེད་ཤག་དེ་ཡོང་ཁུངས་དེ་ད་ལྟ་དེ་ཨུ་རུ་སུ་གི་ད་བྱང་ཤར་ངོས་ཕྱོགས་དེ་རྩྭ་ཐང་ཆེན་པོ་ཡོད་ས་དེ་ནི་ཤི་པོ་ལི་ཡ་ཟེར་མ་རེད། ཨོ་དེ་བརྒྱུད་དེ་ནས་སོང་མི་སེར་དེ་ཁ་ཤས་ཅིག་ཐར་ཡོང་ཡོད། དེའི་དེ་རིགས་དེ་རེད་ཤག་ཟེར་དེ་འདྲ་བྱུང་སོང་། དེ་གཅིག་དུས་ད་ང་རང་ཚོ་མཐོ་སྒང་སྒང་ལ་མི་དངོས་གནས་ཚེ་དེ་ཁྲི་མང་པོ་སྒང་ལ་ཡང་མི་ཡོད་དེ་ཡོད་ས་རེད། དེ་ཚོ་ཚང་མའི་གལ་ཏེ་ནི་ང་རང་ཚོ་ཡང་ཞང་ཞུང་རིག་གནས་ལ་ར་སྤྲོད་བྱེད་ཐུབ་ར། ཨོ་དེ་འདྲས་ཅིག་འདུག་དེ་ཚོ་གལ་ཆེན་པོ་ཞིག་འདུག་བསམ་ས་འདི། ད་སྔར་བས་ན་ང་ཚོ་ཞིབ་འཇུག་ཆ་ནས་ད་སྤྱིར་བཏང་གི་ཡིག་ཆ་སྐོར་གཙོ་བོ་བྱེད་ཀྱི་ཡོད་རེད་པ། ད་ལགས་སོ་གི། ད་གཙོ་བོ་ཡིག་ཆ་བྱེད་དགོས་རེད། ཡིན་ན་ཡང་ང་ཚོ་བོད་པ་གི་རིག་གནས་དེའི་ནང་ནས་ད་སྤྱིར་བཏང་གི་ཡིག་ཆ་གི་ལོ་རྒྱུས་དེ་མཐོང་གི་རེད་བ། མི་རིགས་གཞན་དག་ལ་ཁ་ཤས་ལ་བསྡུར་ན་ང་ཚོ་དེ་མཐོང་གི་ཡོད་རེད། ད་དེ་ལ་ད་དེང་སང་བལྟས་ན་ད་ང་ཚོ་དུས་རབས་བདུན་པ་བརྒྱད་པ་གོང་གི་རིག་གནས་དེ་སྐོར་ཞིབ་འཇུག་ཅིག་བྱས་ནས་དེའི་སྐོར་གྱི་རིག་གནས་ཀྱི་སྟོང་ཆ་དེ་ང་ཚོ་ཁ་སྐོང་ཏོག་ཙམ་བྱེད་ཐུབ་ན་ད་ཆ་ཚང་ད་ཡོང་ཐུབ་ཀྱི་མ་རེད། ཡིན་ན་ཡང་ཏོག་ཙམ་ཏོག་ཙམ་སྟོང་ཆ་བྱེད་ཐུབ་ན་ད་ཁོ་གསུང་ཡ་ནང་བཞིན་རྒྱུ་ཆ་ད་དེ་འདྲ་ག་ལེ་ག་ལེ་བྱས་ནས་མང་པོ་ཐོན་གྱི་འདུག་བ། དེས་ན་ཡང་ང་ཚོ་བོད་པ་གི་རིག་གནས་དེ། བོད་པ་གི་ཤེས་རིག་གི་ལོ་རྒྱུས། བོད་པ་གི་རང་གི་མི་རིགས་ཀྱི་ལོ་རྒྱུས། ཚན་རིག་གི་ལོ་རྒྱུས། ད་བསམ་བློ་གི་ལོ་རྒྱུས། དེ་ཚང་མ་གི་ཁུངས་དེ་དང་ལོ་རྒྱུས་དེ་ད་རུང་རིང་བཏང་ཐུབ་ཀྱི་རེད་བ། ད་ང་ཚོ་དེ་མ་གཏོགས་དེ་སྐོར་ལ་རིང་རུ་བཏང་ན་ཡག་བཏང་ཐུབ་ན་ཡག་པོ་འདུག་སྟེ། དེ་ཡང་ཨུ་ཚུགས་བརྒྱབ་ནས་སྒྲུབ་བྱེད་མེད་ནས་གང་ཐུབ་གང་ཐུབ་ ཁག་པོ་རེད། རེད་རེད། ཁག་པོ་རེད། དེ་ལ་ཆོ་ཡོད་མ་རེད་བ། རྒྱུ་མཚན་མེད་པ། རེད། ད་ཡང་རྒྱུ་མཚན་ཡོད་ནས་ང་ཚོ་ཅ་ལག་རྙིང་པ་ཁ་ཤས་རྙེད། དེ་སྐོར་ལ་ཚན་རིག་ཚུལ་དང་ལྡན་པ་གི་ཞིབ་འཇུག་བྱས་ནས་ང་ཚོ་བོད་པ་གི་རིག་གནས་ཀྱི་ལོ་རྒྱུས་དེ་རིང་པོ་ཞིག་ཁ་གསལ་པོ་ཞིག་བྱུང་ཐུབ་ན་བོད་མི་རིགས་ལ་བསམ་བློ་བཏང་ན་གཟི་བརྗིད་ཆེན་པོ་རེད་བ། དེ་ལ་རྒྱ་ཅིག་རེད་འདུག་བ། དེ་ད་གལ་ཆེན་པོ་རེད་བསམ་གི། དེ་ལ་ང་ཚོ་གནའ་དཔྱད་རིག་པ་འདི་ད་ང་ཚོ་མ་འོངས་པ་ལ་ངའི་བསམ་པ་ལ་བོད་པ་སྤྱི་ཁོག་ནས་དོ་སྣང་ཡག་པོ་གནང་དགོས་ས། སློབ་སྦྱོང་ཡག་པོ་བྱེད་དགོས་ས་དེ་འདྲ་ཅིག་རེད་བསམ་གི། ལགས་སོ་ལགས་སོ། དེ་ནས་ད་ལྟ་དེ་ཁྱུང་ལུང་སྔོན་ཁ་ཡོད་ས་དེ་གི་ད་ལྟ་གུ་རུ་རྒྱལ་བོན་པོ་དགོན་པ་དེ་དགོན་མདུན་དེ་ནས་ལས་དུར་ཁུང་ཅིག་རྙེད་པ་ར། དེ་ནང་ལ་ད་གསེར་གྱི་འབག་དེ་དང་གོས་ཆེན་དེ་དེ་ཚོ་མཐོང་ར། དེ་མཉམ་པོ་ད་དུང་དེ་ག་རེ་མཐོང་ཟེར་ན་ཇ་མཐོང་བ་རེད། ཇ། ཇ་བཏུང་ཡ་ཇ་འདུག་བ། ཇ། ཨོ་ཡ་ཇ་མཐོང་རྗེས་ད་དེ་ཇ་ཡིན་མིན་དེ་ཧ་གོ་མི་འདུག་བ། ལགས་སོ། དང་པོ་ཧ་གོ་མ་ར། གནའ་རྫས་རྟོག་ཞིབ་བྱེད་མཁན་ཁོང་ཚོ་གིས་ད་རྒན་ལགས་ཁོང་ཚོ་ཟེར་ད་དེ་ཇ་འདྲ་པོ་འདུག་ད་འབྲུ་མེད་ན་ཇ་ཡིན་ས་རེད། དེ་འདྲ་ཅིག་འདུག་དེ་རྒྱ་ནག་ལ་ད་མར་ཕྱིན་པེ་ཅིང་ལ་ཕྱིན་པེ་ཅིང་ནས་ད་རྟོག་ཞིབ་ལྟ་དུས་ད་དེ་ང་ཚོ་ལྟ་ཐུབ་མི་འདུག་ཟེར། དེ་དངོས་གནས་ཇ་ཡིན་དང་མིན་ལྟ་ཐུབ་མི་འདུག་ཟེར། དེ་ནི་ཁོང་ཚོ་སློབ་གྲྭ་དེ་འདྲའི་ཕར་ཨ་མི་རི་ཀ་ལ་དེ་འདྲའི་ཡང་ཕར་ཚུར་འབྲེལ་བ་འདུག་བ། དེ་ཚོ་ཕར་ཨ་མི་རི་ཀ་ལ་སྐོར་ཅིག་ལོ་གཉིས་ལས་རེད། ཨ་མི་རི་ཀ་ལོ་གཉིས་ལས་རྗེས་དེ་ཞོ་བལྟས་ཅིག་ཨ་མི་རི་ཀ་གིས་ད་དེ་ཇ་རང་རེད་ཤག་ལྟ་ཐུབ་རེད། དེ་ད་ལྟ་དེ་ལྟ་ཡག་གི་ལག་རྩལ་དེ་ཨ་མི་རི་ཀ་མ་གཏོགས་ཡོད་མ་རེད་ཟེར་འདུག་བ། དེ་ཇ་ཡིན་མིན་ལྟ་ཡག་དེ། ཨོ་དེ་འདི་སྟོན་ཞོ་ཇ་རེད་ཤག་ད་ཁྱུང་ལུང་སྔོན་ཁ་ལ་ད་ལོ་2000གོང་ལ་དེ་བ་ཇ་འཐུང་གི་བསྡད་ཡོད་རེད། དེ་ད་ང་རང་ཚོ་ཡང་བོད་ལ་ཇ་ཡོང་ཡག་གི་ལོ་རྒྱུས་ཅིག་ཡོད་པ། དེ་རེད། ལོ་རྒྱུས་ཅིག་ཡོང་ཁུངས་ཅིག་ཡོད་པ། དེ་ག་ནས་ཡོང་བའི་གཏམ་རྒྱུད་ཅིག་ཡོད་པ། དེ་ད་ཡང་ཅིག་ཏོག་ཙམ་ཅིག་ཡང་སྔ་རུ་ཕྱིན་པའི་སོང་ཟེར་ར། ད་ཇ་ག་ནས་ཡོང་མིན་ད་ཧ་གོ་མ་རེད། དེ་ནས་ཡིན་ན་ཇ་བཏུང་ཡག་གི་ལོ་རྒྱུས་དེ་ལོ་2000ག་ལ་ཏག་ཏག་འདུག་ཟེར་ཁོ་གནའ་རྫས་རྟོག་ཞིབ་ནང་མཐོང་བསྡད་པ། དེ་བྱེད་དུས་དེ་གནའ་རྫས་རྟོག་ཞིབ་རེད། གཉའ་ཁྲི་བཙན་པོ་དེ་ཚོ་ལ་ཇ་འཐུང་ཤེས་ཡོད་ཀྱི་རེད། འོ་དེ་དེ་རེད་འདུག་ཇ་འཐུང་ཤེས་རེད་ཤག་དངོས་གནས་རེད་འདུག་ཇ་འཐུང་མི་ལོ་ཉུང་རེད་དེ། ང་རང་གི་ཚོད་ལྟ་བྱས་པ་ཡིན་རེད། ཁོ་ཚོ་ཇ་འཐུང་གི་ཡོད་ཆུ་འཐུང་གི་ཡོད་རེད། ཇ་གི་ནང་ལ་ད་རུང་། འོ་དེ་མ་རེད། ང་ཚོ་དེ་ད་ལྟ་ད་ག་ ཇ་སྟོད་མ་ལ་ཡང་འཐུང་གི་ཡོད་ཀྱི་རེད། གཉའ་ཁྲི་བཙན་པོ་ཇ་དེ་ཇ་དེ་རང་འཐུང་ཤེས་ཡོད་ཀྱི་རེད། དོ་དེ་རེད་འདུག་ཨ། རེད། དེ་ད་གནའ་རྫས་རྟོག་ཞིབ་ཟེར་དེ་དཔེ་གལ་ཆེན་པོ་འདུག་ཁོ་ཚན་རིག་སྒང་ནས་ཏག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 ་ལབ་ཡོང་གི་རེད། རེད་རེད། དེ་རེད་ཤག་ལགས་སོ་ལགས་སོ། ལགས་སོ། རྒན་རྣམ་པ་གཉིས་ཐུགས་རྗེ་ཆེ།